ཚང་མ་ཁམས་བཟང་། ང་བསོད་ནམས་ཡིན། དེ་རིང་ཡིན་ན་ང་ཚོས་བདེ་ཐང་སྐོར་ལ་འབྲེལ་བ་ཡོད་པའི་ཧ་ཅང་གི་སྐད་ཆ་རྩ་ཆེན་ཅིག་ལབ་གི་ཡིན། དེ་མ་ཚད་ཁྱེད་རྣམ་པ་ལ་བརྙན་འཕྲིན་རྩ་ཆེན་ཅིག་ཡང་བསྟན་ཡ་ཡོད། བྱས་ཙང་ཁྱེད་རང་གྲོང་ཁྱེར་གྱི་གྲོང་མི་ཡིན་ནའང་འདྲ། ཨ་ནི་ཁྱེད་རང་ཞིང་འབྲོག་མང་ཚོགས་ཡིན་ཡང་འདྲ། དེ་རིང་གི་བརྙན་འཕྲིན་དེ་ཡིན་གཅིག་ཚར་གཅིག་གཟིགས་ནས། དེ་ནས་སོ་སོའི་ཤ་ཉེ་སྤུན་མཆེད་དགའ་ས་གྲོགས་པོ་ལ་ཡང་ཡིན་གཅིག་གི་བརྒྱུད་སྐུར་བྱེད་དགོས། ག་རེ་ཡིན་ཟེར་ན། ང་ཚོ་ཆ་ཚང་གི་བདེ་ཐང་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད། ད་རྒྱུན་དུ་ཡིན་ན་ང་ཚོས་ཁ་ལག་ག་རེ་ཟ་ག་འགྲོ་ཟེར་དུས། མང་ཆེ་ཤོས་ཅིག་གིས་ཨོ། ད་ཁ་ལག་ནང་ནས་རྒྱ་ཁོག་ཟེར་ཡ་དེ་ཟས་ནས་ཧ་ཅང་གི་ཡག་པོ་མེད་འགྲོ་ཟེར་གི་ཡོད་རེད། དེ་ནང་ནས་ཁ་ཤས་ཀྱིས་དབྱར་ཁ་དང་དགུན་ཁ་རྒྱ་ཁོག་ཟས་པ་ཡིན་ན། རྔུལ་ནག་དེ་དྭངས་ཡོང་དུས་ཨ་ནི་ང་ཚོའི་ནད་དེ་མར་མེད་པ་ཆགས་འགྲོ་གི་ཡོད་རེད་ཟེར་ནས་ལབ་གི་ཡོད་རེད། དེ་མ་ཚད་ཨ་ནི་སི་པན་ཟ་ཡ་མང་པོ་ཡིན་ན་དུག་སེལ་བྱེད་ཀྱི་ཡོད་རེད་ཟེར་ནས་ལབ་གི་ཡོད་རེད། གང་ལྟར་ང་ཚོའི་གི་རྒྱ་ཁོག་ཧོ་གོག་ཟེར་ཡ་དེ་ནི་ང་ཚོའི་གི་ཧ་ཅང་མཆོག་ཏུ་གྱུར་པའི་ཟས་མཆོག་ཅིག་ལ་ཡང་འགྱུར་བསྡད་ཀྱི་ཡོད་རེད། དེ་མ་ཚད་རྒྱ་ཁོག་ཟ་ཡ་ནང་ནས་ཤ་གི་རིགས་མང་པོ་ཅིག་ལ་ཨ་ནི་ཁྱིམ་ཚང་གི་རྒན་རྒོན་ཡིན་ན་འདྲ། ཁྱིམ་ཚང་གི་སྤུ་གུ་ཡིན་ན་འདྲ། གང་ལྟར་ན་གཞོན་སུ་ཡིན་ནའི་ཧ་ཅང་གི་དགའ་པོ་བྱེད་ཀྱི་ཡོད་རེད། ཤ་གི་རིགས་དེ་ཚོ་ནི་ཟས་དུས་ལ་བྲོ་བ་ཆེན་པོ་ཡོད་པ། དེ་མ་ཚད་ཨ་ནི་ང་ཚོའི་གི་གཟུགས་པོ་ལ་གཅིག་ཕན་གི་རེད། གཉིས་ཕན་གི་རེད་ཟེར་ནས་ཉོ་ཚོང་རྒྱག་མཁན་གྱིས་ང་ཚོ་ལ་འགྲེལ་བཤད་མང་པོ་ཡང་རྒྱག་གི་ཡོད་རེད། ཡང་དེ་རིང་ཁ་སང་མི་ཁ་ཤས་ཅིག་གིས་ཟེར་ན་རྒྱ་ཁོག་ལ་གནོད་པ་ཡོད་རེད་ཟེར་གི་འདུག་ད་གང་ལྟ་བུ་ཅིག་ཡིན་ན་འོག་ནས་ངས་དེ་བརྙན་འཕྲིན་ཅིག་བཞག་ཡོད། ཁྱེད་རྣམ་པས་བརྙན་འཕྲིན་དེ་ཅིག་བལྟས་ཨ། དཔེར་ན་ད་དེ་བརྙན་འཕྲིན་དེ་ག་རེ་རེད་ཤག་ཟེར་ནས། ང་ཚོ་རྒྱ་ཁོག་ནང་ལ་ཟས་བསྡད་ཡག་གི་རྒྱུན་དུ་ཅིག་ཉུག་རུང་བ་ཡིན་ན་ཟེར་གི་འདུག་བ། ཁ་ཤས་ཀྱིས་ཡིན་ན་དེ་ཚོ་ཤ་མེད་ཀྱི་རིགས་རེད་ཟེར་གི་འདུག་དེ་ད་ཤ་མེད་ཀྱི་རིགས་རེད་འདུག་བ། དེའི་ནང་ལ་ཤ་གཏོང་གི་འདུག་བ། ཤ་བླུག་གི་ཡོད་པས་མ་ཚད་ཤ་གི་སྤུ་དེ་ཚོ་ཡང་མར་མེད་པ་མ་བཟོས་ཅིག་བླུག་གི་འདུག་ད་དེའི་ནང་ལོགས་རྒྱུན་དུ་ང་ཚོ་ཟ་ཡ་མེད་པའི་ཤ་རུལ་བསྡད་པ་དང་འདྲ། ཡང་ན་ང་ཚོས་གི་ཟ་སྙིང་མེད་པའི་གཡུག་བཞག་པ་དང་འདྲ། ད་དེའི་ནང་ལ་ཤ་འདྲ་མི་འདྲ་གི་སྣ་མིན་མང་ཚོགས་ག་ཚད་ཙམ་ཅིག་འདྲེན་གི་ཡོད་ས་རེད། ད་དེའི་ནང་རྟ་ཤ་ཡང་ཡོད་ས་རེད། དེའི་ནང་ཁྱི་ཤ་ཡང་ཡོད་ས་རེད། དེའི་ནང་ཟ་ཤ་ཡང་ཡོད་ས་རེད། ད་དེ་རྩ་བ་ཉིད་ནས་དཀར་ཟས་ཡིན་གྱི་ཕར་བཞག་པ་མ་ཚད། དེ་བཟོ་སྟངས་དེ་ཚོ་ལ་ཅིག་བལྟས་ན་ཁོ་ཚོས་ང་ཚོའི་ཁོག་པ་ནང་ལ་མར་འགྲོ་ས་རེད་པས། ང་ཚོས་གི་དེ་འདྲ་ཅིག་ཟས་པ་ཡིན་ན་ང་ཚོ་ལ་ད་དུང་བདེ་ཐང་ཅིག་ཡོང་ས་རེད་པས། འོ་ཡ། ཡང་ན་ཁ་ཤས་ཅིག་ལ་ཡིན་ན་བཟོ་ཆོག་པའི་ཆོག་མཆན་ཡོད་ཀྱི་རེད། བཙོང་ཆོག་པའི་ཆོག་མཆན་ཡང་ཡོད་ཀྱི་རེད། ཁོ་ཚོས་གི་བདེ་ཐང་གཙོ་བོ་བྱས་ནས་བཟོ་གི་ཡོད་ཀྱི་རེད། ཡང་ན་ཚོང་ར་ཁ་ཤས་ཅིག་གི་ཡོང་འབབ་ལ་མ་གཏོགས་བདེ་ཐང་ལ་རྩ་བ་ཉིད་ནས་བསམ་བློ་མ་གཏོང་། ཨ་ནི་ང་ཚོས་ཀྱི་ཨ་ནི་ཇུས་གཏོགས་བྱེད་མཁན་གྱི་ཨ་ནི་ང་ཚོས་ཀྱི་ལྟ་སྐུལ་བྱེད་མཁན་དེ་ཚོ་ལ་ཡང་མ་བསྟུན་བྱས་ལྐོག་ལྐོག་སིལ་སིལ་ནང་ནས་བཙོང་མཁན་དེ་འདྲ་ཡོང་གི་ཡོད་རེད། གང་ན་ཁྱེད་རང་གི་ལག་ལ་སླེབས་བསྡད་པའི་ཤ་དེ་ཚོ་ད་ཐེ་ཐང་ཅན་ཡིན་ས་རེད། ཡང་ན་ང་ཚོའི་གཟུགས་པོ་ལ་གནོད་པ་གཏོང་ས་རེད། ཁོ་ཚོ་རྒྱུན་དུ་ང་ཚོའི་སྤུ་གུ་གི་བདེ་ཐང་ཆེད། རྒན་གོག་གི་བདེ་ཐང་ཆེད། ཤ་དེ་ཚོ་གི་རིགས་གཞན་གཅིག་གི་ཉུང་རུ་ཟེར་དགོས་ཀྱི་འདུག་བ། ང་ཚོས་རྒྱ་ཁོག་ཟེར་ནས་འགྲིག་གི་ཡོད་རེད། ཡིན་ནའི་རྒྱ་ཁོག་ནང་ལ་སྔོ་ཚལ་དང་འདྲ་མི་འདྲ་མང་པོ་ཟ་ཡ་ཡོད་རེད། ད་ད་ལྟ་ང་ཚོས་གོང་གི་བརྙན་འཕྲིན་དེ་ནང་བཞིན་གྱི་ཤ་གི་རིགས་དེ་ཚོ་ང་ཚོས་ཟས་ཕོད་ས་རེད་པས། ད་དེ་འདྲ་ཅིག་བཟོ་ཡོང་དུས་ང་ཚོ་ལ་གནོད་པ་ག་ཚད་ཡོང་གི་མ་རེད། བརྙན་འཕྲིན་དེ་མཐོང་དུས་ཁྱེད་རྣམ་པ་ཡིན་གཅིག་གི་ལྗིད་ཁོག་མང་པོ་ཆེ། ད་བརྙན་འཕྲིན་དེ་འདྲ་ཅིག་ལ་བལྟས་ང་ཚོས་ཤ་དེ་འདྲ་ཅིག་ཟས་པ་ཡིན་ན། ཁྱེད་རང་ལ་སྤྱི་ཚོགས་ཀྱི་སྨན་རིན་འགན་བཅོལ་ག་འདྲ་ཅིག་ཡོད་ན་སྨན་རིན་འདང་གི་ཨེ་ཡོད་ན་བསམ་གི་འདུག་བ། ཁ་ཤས་ཡིན་ན་ཨོ་ང་སྨན་རིན་གྱི་བོའུ་ཤན་ཡོད། ང་ན་ནས་གལ་ཡོད་མ་རེད། ཨ་ནི་ཁྱེད་རང་ཐེངས་གཅིག་ན་ཁྱེད་ཐེངས་གཅིག་ཡིན་ན་སྨན་རིན་གྱི་འགན་འཁུར་ཐུབ་པ་ཡིན་ན་ཁྱེད་རང་གཟུགས་པོ་བདེ་ཐང་གི་འགན་འཁུར་ཐུབ་ས་རེད་པས། བྱས་ཙང་སྤུན་ཟླ་ཚོས་ང་ཚོའི་བདེ་ཐང་ཆེད་དུ་ཁྱེད་རྣམ་པའི་བརྙན་འཁོར་དེ་གང་མགྱོགས་མགྱོགས་ཀྱི་བརྒྱུད་སྐུར་གང་མང་གནང་རོགས་གྱིས། བཀྲ་ཤིས་བདེ་ལེགས།